ཕུལ་ཏོ། དེ་ནས་བདག་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་འདིས། དེ་ནས་རྡོ་རྗེ་རྣལ་འབྱོར་མ། ཡང་ན་དེ་ནས་ལྷ་མོ་དབྱངས་ཅན་མ། དེ་ནས་བསམ་བཞིན་དུ་ད་ནི་སྲིད་པར་བཟུང་ནས་དེ་མི་མོའི་ཚུལ་དུ་བྱོན་པ། དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཡིན་པས། དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་འཁྲུངས་ས་དེ། བྲག་མདར་ནུས་ལྡན་མཁའ་ཆེན་རྒྱུ་རུ་མོན་ཁ་ནེ་རིང་འཕྲིན་ལས་ཕུག་རུ་མཚོ་རྒྱལ་ཟེར་བའི་མི་རོ་ལུང་དུ་གསོལ་བ་འདེབས་སོ་བྱིན་གྱིས་རློབས་ཤིག་ཟེར། དེ་ལྷ་མོ་དབྱངས་ཅན་མ་བསམ་བཞིན་དུ་བོད་གངས་ཅན་གྱི་ལྗོངས་སུ། དེ་ནས་བྲག་མདར་ཞེས་ཨ་ནི་ལོ་དེ་སྐུ་བལྟམས་པ་ཡིན་པས། སྐུ་བལྟམས་པའི་སྐབས་སུ་དེ་ལས་ཁོ་རང་རང་བཞིན་གྱིས་དེ་ལས་ཨ་ནི་མཚོ་ཆུང་ཀུ་ཅིག་བྱུང་བས། ད་ནི་མཚན་ལོ་ཡང་ཡེ་ཤེས་མཚོ་རྒྱལ་མཚན་ད་ནི་བས་ཐོགས་ཐོགས་ཡིན་མིན། ད་རེས་ནངས་པ་ཡི་ཡང་བྲག་མདར་བླ་མཚོ་ཟེར་ད་དུང་ཡང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་འཁྲུངས་ས་དེ་མཇལ་ནས་ཡོད། ཨ་ནི་ལོ་ད་དུང་ཨ་ནི་གི་གྲྭ་ཚང་ཆུང་ཀུ་ཅིག་ཆགས་པས། དེ་ཨ་ནི་གྲྭ་ཚང་འདི་གི་ཆོས་རྒྱུན་ཡང་སྙིང་ཐིག་ཡིན་པས་ཀློང་ཆེན་སྙིང་ཐིག་ཉམས་བཞེས་གནང་བས་ད་དུང་ཡང་ནི་བས་ཡོད་པ་ཡིན། ཨ་ནི་ལོ་སྐུ་བལྟམས་པས་དེ་ནས་ད་རིམ་པ་བཞིན་དུ་དེ་ནས་ད་གུ་རུ་རིན་པོ་ཆེ་གི་སྤྱན་སྔར་ལུ་དེ་བྱོན་ཏེ། དེ་ག་ས་ག་ནས་ཞུ་དུ་གསུངས་པས། བསམ་ཡས་མཆིམས་ཕུ་བྲག་དམར་སྐྱིད་ཚང་དུ་སྒྲུབ་པ་བཀའ་བརྒྱད་ཀྱི་དཀྱིལ་འཁོར་ཞལ་ཕྱེ་ནས་གུ་རུ་རིན་པོ་ཆེ་དབང་གནང་བའི་སྐབས་སུ། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས། དེ་མོ་རང་གི་ད་ཚེ་རབས་ཀྱི་ལྷག་པའི་ལྷ་མཆོག་དེ་ནས་དཔལ་ཆེན་རྡོ་རྗེ་གཞོན་ནུ་ལ་བབས་ཏེ། དེ་གུ་རུ་རིན་པོ་ཆེ་གིས་བཀའ་གནང་དུ་གསུངས་པས། དེ་ང་བཅས་ར་འབྲུག་མོན་ཁ་སེང་གེ་རྫོང་ལུ་བྱོན་པས། ཨ་ནཱ་ལུ་དེ་ཕུར་པའི་སྒོ་ལས་སྒྲུབ་པ་མཛད་དེ་མཐར་དེ་ལས་ད་གྲུབ་པ་ཐོབ་སྟེ། ད་གྲུབ་པ་ཐོབ་པའི་རྟགས་ལུ་དེ་ག་ཅི་མཛད་ཟེར་བ་ཅིན། མོན་ཁ་ནེ་རིང་འཕྲིན་ལས་ཕུག་རུ་མཚོ་རྒྱལ་བསད་པའི་མི་རོ་ཀློང་དེར། དེ་གྲུབ་པ་ཐོབ་པའི་རྟགས་ལུ། དེ་བསད་བཞག་པའི་གི་ཨ་ནི་རོ་ཡང་དེ་ཡང་སློང་ཚུགས་པ་ཨ་ནི་གསུམ་གྱི་ད་བསད་པ་གསོ་ནུས་པ་ཨ་ནི་གསུམ་གྱི་གྲུབ་རྟགས་བསྟན་གནང་གནང་ཡིན་པས། དེ་ཡང་དེ་ནི་གུ་རུ་རིན་པོ་ཆེ་གིས་ལུང་བསྟན་ནུས་པ་དེ་ལས་རྟ་མགྲིན་གྱི་སྤྲུལ་པ། དེ་ལས་དཔའ་བོ་གཅིག་ལུ་བརྟེན་ཏེ་ཁྱོད་ར་དེ་སྒྲུབ་པ་མཛད་པ་ཅིག་ནས་ཤོག་ཨ་ནི་བན་དེ་གི་རྟ་མགྲིན་གྱི་སྤྲུལ་པ་དཔའ་བོ་དེ་དེ་ཕར་བལ་ཡུལ་ནེ་པཱལ་ལུ་འདུག་ཟེར་བཀའ་གནང་སྟེ་གུ་རུ་རིན་པོ་ཆེ་དེ་ལས་གུ་རུ་རིན་པོ་ཆེའི་བཀའ་ལྟར་དུ་བས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ནེ་པཱལ་ལུ་བྱོན། ནེ་པཱལ་གྱི་ད་ནི་ཕར་བྱོན་པའི་སྐབས་སུ་དེ་མ་ཚོང་ཁྲོམ་གཅིག་ལུ་ཨ་ལོ་ཅིག་ཆས་པས་ཨ་ལོ་དེ་གི་དེ་འཕྲོ་ལས་ངོ་ཤེས་དུ་གསུངས་པས་དེ་ཁྱོད་ང་ལེན་པ་འོང་ཨིན་ན་ཟེར། ཨ་ནི་བས་ཞུ་ནུ་བ་ཡེ་ཤེས་མཚོ་རྒྱལ་ལུ། ཡེ་ཤེས་མཚོ་རྒྱལ་གྱིས་ཡ། ད་གུ་རུ་རིན་པོ་ཆེ་གི་ལུང་བསྟན་གནང་མི་གི་བུ་ཚ་དེ་ཨ་ནི་འོང་ནི་ཨིན་འདྲས། ད་ཐུགས་བཞེད་གནང་བས་ཏེ་ཨ་ནི་བུ་ཚ་དེ་གཏིང་ད་དེ་བྱོན་པའི་སྐབས་སུ་ལ། དེ་བུ་ཚ་དེ་ལ་ཁོ་ར་གི་ད་ཨ་སྐྱེས་ཅིག་དང་ཨང་སྐྱེས་ཅིག་ཡོད་པ་ཡིན་པས། ཨ་ནི་བུ་ཚ་དེ་ཕ་མ་དེ་ཨ་ནི་འབད་བས་ཏེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་ཁྱོད་ཀྱི་བུ་ཚ་དེ་དེ་ང་ལུ་སྦྱིན། ཡ་དེ་བོད་ལུ་ཁྲིད་འགྱོ་ནས་ཨ་ནི་བས་གསུངས་པའི་སྐབས་སུ། དེ་ཕ་མ་གཉིས་ཀྱིས་སྦྱིན་མ་ཐུབ་པས་པ། དེ་ག་དེམ་དེ་སྦེ་ད་དགོ་ར་དགོ་པ་ཅིན། ཨ་ནི་བུ་ཚ་དེ་གི་དེ་ལས་ལུས་དང་མཉམ་པའི་གསེར་ཁྱོད་ར་བྱིན་ནི་ཡོད་པ་ཅིན་དེ་ང་བཅས་ཀྱིས་བུ་ཚ་དེ་བྱིན་ནི་ཟེར། ཨ་ནི་དགེ་རྒན་ཨ་ནི་ཨའི་མེ་མེ་ཡ་ནི་སྦེ་སླབ་འོང་པའི་སྐབས་སུ་དེ་ཡེ་ཤེས་མཚོ་རྒྱལ་ད་ནེ་པཱལ་གྱི་བལ་ཡུལ་ཕྱོགས་ལ་ཨ་ནི་སྦེ་ད་གསེར་འཚོལ་བར་བྱོན་པའི་སྐབས་སུ་ལ། དེ་ལས་བལ་ཡུལ་ལུ་གནམ་མེད་ས་མེད་མི་ཚང་ཕྱུག་པོ་ཡོད་མི་ཨ་ནི་གཅིག་གིས་དེ་བུ་གཅིག་ཁོང་དེ་ག་གིས་ཟེར་ན་མ་གཅིག་ཁོ་ཤི་བས་དེ་ཨ་ནི་གི་མི་ཚང་ཕྱུག་པོ་གི་ཨ་ནི་ཕ་མ་དེ་ཚོ་གནམ་མེད་ས་མེད་དེ་སྡུག་བསྔལ་གྱིས་མནར་ཏེ་ངུ་སྟེ་ངུ་སྐད་ལྡིར་རེ་སྦེ་ཨ་ནི་སྦེ་ཡོད་པ་གསན་པ་ཡིན་པས། གསན་པའི་སྐབས་སུ་དེ་ཡེ་ཤེས་མཚོ་རྒྱལ་ཡང་ཁྱིམ་ནང་ན་བྱོན་པའི་གཟིགས་པའི་སྐབས་སུ་དེ་ཨ་ནི་སྦེ་བུ་ཚ་ཅིག་ཤི་བས་ཕ་མ་དེ་ཚོ་གནམ་མེད་ས་མེད་སེམས་སྐྱོ་སྟེ་ཨ་ནི་སྦེ་ད་ངུ་སྟེ་ཡོད་པ་ཡིན་པས། དེ་ཡེ་ཤེས་མཚོ་རྒྱལ་གྱིས་གསུངས་ནུག་པ། དེ་ཨ་ནི་དེ་གསོ་ནི་གི་ཐབས་འདུག་ཟེར་ཨ་ནི་སྦེ་བཀའ་གནང་པའི་སྐབས་སུ་ལ། དེ་ཁོང་གིས་དེ་གསོ་ནི་ཡོད་པ་ཅིན་དེ་གསོ་གནང་ཟེར་ཡེ་ཤེས་མཚོ་རྒྱལ་གྱིས་དེ་ཞབས་ལུ་མགོ་གཏུགས་པས། དེ་ང་བཅས་ཀྱི་བུ་ཚ་དེ་ད་གསོ་ནི་གི་ཐབས་ཡོད་པ་ཅིན་དེ་གསོ་དེ་བཀའ་དྲིན་བསྐྱང་གནང་ཟེར་ཨ་ནི་ཞུ་བའི་སྐབས་སུ་ལ་དེ་ཡེ་ཤེས་མཚོ་རྒྱལ་གྱིས་དེ་ང་གིས་གསོ་ཚུགས་དེ་སྦེ་ད་ཨ་ནི་བུ་གསོ་བའི་གི་རིང་ལུ་གསེར་ཨ་ནི་བུ་ཚ་དེ་གི་གཟུགས་དང་མཉམ་པ་ཁྱོད་ཆ་ཁྱབ་ཀྱིས་སྦྱིན་ཚུགས་ག་ཟེར། ཨ་ནི་གསུངས་པའི་སྐབས་སུ་དེ་ཁོང་དེ་གནམ་ས་ཕྱུགཔོ་འབད་ནི་དེ་ཁོང་གིས་ཁས་ལེན་ནུག་པ། གཟུགས་དང་མཉམ་པ་མ་ཚད་ཌ་བལ་ཊི་པལ་སྦེ་ང་བཅས་ཀྱིས་སྦྱིན་ནུག་ང་བཅས་ཀྱིས་ཕུལ་ཚུགས་ཟེར་ཨ་ནི་སྦེ་ད་བུ་ཚ་དེ་ཡར་ལོག་སྟེ་གསོ་ནི་ཡོད་པ་ཅིན་ང་བཅས་ཀྱིས་ཕུལ་ཚུགས་ཟེར། ཨ་ནི་སྦེ་ཞུ་འོང་བའི་སྐབས་སུ་ལ་དེ་ཡེ་ཤེས་མཚོ་རྒྱལ་གྱིས་ཨ་ནི་བུ་ཚ་དེ་གི་རྣམ་པར་ཤེས་པ་བཀུག་སྦེ་དེ་ལས་ཁོ་གསོ་ནུག་པ། ཨ་ནི་ཚུར་གསོ་སྦེ་དེ་ལས་ཨ་ནི་གི་རིན་དེ་གསེར་ཁོང་གིས་ཕུལ་བའི་མི་གསེར་དེ་བསྣམས་སྦེ་དེ་དེའི་སྐབས་སུ་གནམ་མེད་ས་མེད་ནེ་པཱལ་ལུ་སྐད་གྲགས་ཀྱིས་ཁྱབ་སོང་ནུག་པ། མི་ཤི་མི་མི་བསད་མི་དེ་ཚོ་ཡར་སློང་ཐུབ་མི་ཨ་ནི་གསུམ་གྱི་དེ། 2500ཐམ་པ་དབང་གི་སྦྱིན་བདག་ཡོངས་ལ། 5000ཐམ་པ་དབང་གི་ལས་ཀྱི་དགེ་ལྡན་མ་རྣམས་ལ་50རེ། རྡོ་རྗེ་དཔལ་འབྱོར་ནས་སྐྱབས་རྗེ་རིན་པོ་ཆེ་ལ་འབུལ་ཚན་7400ཐམ་པ། དཀྱིལ་འཁོར་དུ་དར་ནག་སྒོར་700ཐམ་པ། མཎྜལ་སྟེང་ནས་2500ཐམ་པ། གཞལམ་སྒང་ནང་སྐོར་རྒེད་འོག་གཡུས་ཚན་ནས་ཚལ་ཐང་ནང་མི་དང་གསར་སྤང་གསེར་གཞོང་རྒེད་འོག་པདྨ་གླིང་སྡེ་ཚན་རྣམས་ཀྱིས་སྐྱབས་རྗེ་རིན་པོ་ཆེ་ལ་འབུལ་ཚན་ 7500 ཐམ་པ། སྐྱེ་རྒུ་མདོ་དར་ནང་སྐོར་700 ཐམ་པ། མི་རེ་32,500 ཐམ་པ། དབང་གི་སྦྱིན་བདག་ཡོངས་ལ་1000 ཐམ་པ། དགེ་འདུན་ལས་བྱེད་པ་ཡོངས་ལ་50 རེ། སྤྱི་བཏང་དབང་གི་ལས་བྱེད་པ་རྣམས་ལ་ལྔ་རེ། པདྨ་དགའ་ཚལ་ཚོང་པ་སྡེ་ཚན་ནས་སྐྱབས་རྗེ་རིན་པོ་ཆེ་ལ་འབུལ་ཚན་25000 ཐམ་པ། སྐྱེ་རྒུ་མདོ་དར་ནང་སྐོར་700 ཐམ་པ། མཎྜལ་རྟེན་རྫས་2500 ཐམ་པ། མཚན་ཉིད་ལས་ཁུངས་རིན་པོ་ཆེ་ལ་1000 ཐམ་པ། དབང་གི་སྦྱིན་བདག་རྣམས། གོང་མའི་པདྨ་འོད་ཀྱི་ཕོ་བྲང་དུ། འགྱུར་མེད་རྡོ་རྗེ་འཁོར་ལོ་ཇི་སྙེད་ཡོད། ཁ་ཕྱོགས་རྡོ་རྗེ་ཕག་མོ་རྒྱ་ནག་ས་16 དཀའ་བའི་ངང་ནས། བདེ་སྟོང་གཉིས་འཛིན་བྲལ་བར་བྱིན་རྒྱལ་ཀུན།